རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་གྱི་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་ན་གཞོན་བུད་མེད་སྙན་ངག་རྩོམ་པ་པོ་འཇམ་དབྱངས་སྒྲོལ་མ་ལགས་དང་ལྷན་དུ་མོ་རང་གི་སྙན་ངག་ལ་དབྱིངས་བྱུང་ཚུལ་དང་ད་ག་ནང་བཞིན་གྱི་སྙན་ངག་གི་དེབ་ཇི་ཙམ་བཏོན་ཡོད་མེད་ཐད་ལ་ང་ཚོ་གླེང་མོལ་ཞུ་ཡ་ཡིན། ཐོག་མར་གླེང་མོལ་མ་བྱས་གོང་དེ་ལ་འཇམ་དབྱངས་སྒྲོལ་མ་ལགས་ནས་སྐྱབས་མགོན་ཆེན་གྱི་སྐུ་མདུན་ལ་སྙན་ངག་གྱེར་འདོན་གནང་པའི་བརྙན་ཐུང་ཞིག་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡ་ཡིན། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ། ཁྱེད་ཀྱི་ཞི་བའི་འཛུམ་མདངས་ང་ཡི་སེམས་ནང་བཞད་ཡོད། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ། བོད་མི་སྤྱི་ཡི་བླ་ཆེན་ང་ཡི་སྤོབས་པ་ཡིན་ནོ། ཐུགས་རྗེ་གནང་། ཨོ་ཡ། སྙན་ངག་ཡག་པོ་འདུག་སྙན་ངག་རབ་བཏགས་ཟེར་དེ་གཡར་བ་ཧེབ་ཙམ་འདུག་ཐུགས་རྗེ་གནང་། འཇམ་དབྱངས་སྒྲོལ་མ་ལགས། དེ་རིང་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། འཇམ་དབྱངས་སྒྲོལ་མ་ལགས། ད་ཁྱེད་རང་ཐོག་མར་སྙན་ངག་ལ་དབྱིངས་བྱུང་ཚུལ་དང་ད་ག་ནང་བཞིན་གྱི་ད་སྙན་ངག་གི་དེབ་ཐོག་མ་དེ་ག་དུས་བརྩམས་གནང་པའི་སྐོར་ཅིག་གསུང་རོགས་བྱེད་དང་། ལགས་སོ། ཆུང་ཆུང་ནས་ད་ང་རང་འདུག་ཅིག་སྤོ་བོ་རྒན་ཚུལ་ཁྲིམས་བཟང་པོ་ལགས་ཀྱིས་ཨ་ནི་བོད་སྐད་དེ་རྩ་ཆེན་པོ་ཡིན་པ་དང་དེ་ག་ནང་བཞིན་བོད་ཀྱི་རིག་གཞུང་དེ་ཕྱུག་པོ་ག་གམ་ཅིག་ཡིན་པའི་སྤོ་བོ་ག་དུས་ནས་གསུང་གི་རེད། ཨ་ནི་མཉམ་དུ་སངས་རྒྱས་ཀྱི་རྣམ་ཐར་དང་ཨ་ནི་དེ་ག་ནང་བཞིན་སྐྱབས་འགྲོ་ལ་སོགས་པ་སྐོར་ལ་གསུངས་ཡོང་དུས་ཨ་ནི་སོ་སོའི་གི་སེམས་ནང་ལ་བག་ཆགས་ཆེན་པོ་ཞིག་བཞག་སོང་། ཨ་ནི་དེ་དང་མཉམ་དུ་ཨ་ནི་སློབ་གྲྭ་ལ་འཛིན་གྲྭ་11་སྐབས་སུ་ཨ་ནི་རྫ་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོ་གིས་བརྩམས་པའི་གཏམ་པད་མ་ཚལ་གྱི་ཟློས་གར་ནང་ལ་འདུག་ཅིག་ཤོ་ལོ་ཀ་དཔེ་སྙིང་རྗེ་མོ་བྲིས་ཡོད་དུས་སོ་སོ་གི་སེམས་ནང་ལ་ཨ་ནི་ཚོར་སྣང་མ་འདྲ་རུ་སླེབས་ཡོད་དུས་དེ་སོང་ཙང་སྙན་ངག་ལ་དབྱིངས་དེ་འདྲ་རུ་ཅིག་སླེབས་སོང་། དེ་ནང་ལ་ཤོ་ལོ་ཀ་དཔེ་སྙིང་རྗེ་མོ་འདུག་ར། ད་ང་རང་སེམས་འགུལ་ཐེབས་རུ་དེ་འདྲ་རུ་ཐེབས་སོང་། སྤྱིར་བཏང་ནས་ཤོ་ལོ་ཀ་རུ་ཅིག་མར་དྲངས་པ་ཡིན་ན། མཛེས་ཀྱང་མི་རྟག་འཁོར་བའི་མཚན་ཉིད། འབྱོར་ཀྱང་མི་རྟག་སྒྱུ་མའི་ལོངས་སྤྱོད། སྤྱད་ཀྱང་མི་ངོམས་འདོད་ཡོན་བསླུ་བྲིད། སྙིང་པོ་མེད་པའི་འཁོར་བའི་གནས་ལ་ལན་དེ་དཔེ་གཏིང་ཟབ་པོ་བྱས། འོ་ན་དེ་ཅིག་སྙན་ངག་ཡིན་པ་གང་ཞིག་ལ་བརྗོད་གཞི་དེ་ནང་ཆོས་ཐོག་ལ་ཡིན་དུས་སོ་སོའི་སེམས་ནང་ལ་ཚོར་བ་མ་འདྲ་ཞིག་སླེབས་སོང་ར། དེ་འདྲའི་འདྲ་བོ་ཅིག་བྱས་ནས་སྙན་ངག་ལ་དབྱིངས་སླེབས་སོང་། ད་འདུག་ཅིག་2016་ལོ་ལ་འདུག་ཅིག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ལ་ནི་སྙན་ངག་སྐྱོར་ཡག་གི་གོ་སྐབས་བྱུང་སོང་། དེ་འདྲ་ཡོད་དུས། འདི་སྐབས་སུ་ད་གོང་ས་མཆོག་ལ་སྙན་ངག་སྐྱོར་ཡག་གི་གོ་སྐབས་བྱུང་དུས་འདི་སྐབས་སུ་གོང་ས་མཆོག་ཡིན་ན་ཡང་ད་འདུག་ཅིག་གོང་ས་མཆོག་གིས་འདུག་ཅིག་བསྟོད་བསྔགས་གནང་སོང་ར། དེ་འདྲ་ཡིན་དུས་ང་རང་སེམས་ནང་ལ་སེམས་ཤུགས་ག་ལ་བ་སྔར་ལས་མ་འདྲ་ཅིག་འཕར་ནས་ནི་སོ་སོ་ད་དངོས་གནས་ཁོ་རང་ད་ངེད་ཀྱི་སྙན་ངག་ཡར་རྒྱས་བཏང་དགོས་འདུག་ཨ་ནི་དེ་ག་ནང་བཞིན་སྙན་ངག་དེབ་ཅིག་བཏོན་ཐུབ་ན་ཡག་པོ་འདུག་ལབ་ནས་བསམ་བློ་འདུག་དེ་འདྲ་འཁོར་སོང་། ལགས་སོ། འཇམ་དབྱངས་སྒྲོལ་མ་ལགས། ད་ཁྱེད་རང་གིས་གོང་དེ་འདྲ་ཞིག་གསུངས་སོང་། དེ་སྔོན་ཁྱེད་རང་ཨ་ནི་སྐྱབས་མགོན་ཆེན་གྱི་སྐུ་མདུན་ལ་ད་སྙན་ངག་གྱེར་འདོན་གནང་གི་གོ་སྐབས་ཅིག་བྱུང་སོང་ཟེར་བ། ཨ་ནི་སྐྱབས་མགོན་ཆེན་གྱིས་ཁྱེད་རང་ལ་བསྟོད་བསྔགས་གནང་དུས་ཙམ་པ་ལ་སོ་སོ་སྒེར་ལ་མཚོན་པ་ཡིན་ན་རང་བཞིན་གྱིས་ད་ཅིག་སེམས་ཤུགས་འཕར་མ་ཅིག་སྐྱེ་ཡོང་གི་རེད་བ། དེ་འདྲ་སོང་ཙང་ད་སྐྱབས་མགོན་ཆེན་གྱིས་བསྟོད་བསྔགས་ཕུལ་བའི་སྐབས་སུ་སོ་སོ་ལ་དེ་སྐབས་སུ་ཚོར་བ་ག་འདྲས་བྱུང་སོང་ལགས། ལགས་སོ། སྤྱིར་བཏང་ནས་ད་ངེད་ལས་ཡག་སྙན་ངག་འབྲི་མཁན་དང་རྩོམ་པ་པོ་དཔེ་མི་སྲིད་མང་པོ་ཡོད་རེད་ར། དེ་ཡིན་ནའི་ང་རང་འདྲ་བོ་ཆ་བཞག་ན་དམིགས་བསལ་གྱི་འདི་སྐབས་སུ་ཨ་ནི་འདི་དུས་ཚོད་འདིའི་རིང་ལ་ད་དུས་ཅིག་གོང་ས་མཆོག་ལ་བསྟོད་བསྔགས་འདི་ཐོབ་རེད། འདི་ག་ལ་འདི་ག་ནང་བཞིན་སྙན་ངག་ཕུལ་གྱི་གོ་སྐབས་བྱུང་རེད། དེ་འདྲའི་སོ་སོ་གི་ངོས་ནས་སེམས་པ་དུས་ཅིག་སྐལ་བ་བཟང་པོ་ཡིན་དེ་ནི་ཚོར་སྣང་ཤུགས་ཆེན་པོ་ཞིག་སླེབས་འདུག་ར། གང་ཡིན་ཟེར་ན་དེ་སྙན་ངག་ཡག་པོ་འབྲི་མཁན་དཔེ་མང་པོ་ཁོང་ཚོ་ལ་གོ་སྐབས་ཐོབ་མེད་ཙང་ད་ང་རང་ལ་གོ་སྐབས་ཐོབ་རེད། འདི་ཚང་ཙང་བསོད་ནམས་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ར། འདི་དང་མཉམ་དུ་དམིགས་བསལ་གྱི་གོང་ས་མཆོག་ཐུགས་མཉེས་ཞེ་དྲག་གནང་སོང་ར། དེ་འདྲ་ཡིན་དུས་ང་རང་གི་མ་འོངས་པ་ལ་ཨ་ནི་གོང་ས་མཆོག་ཐུགས་མཉེས་གནང་ཡ་ཆེད་དུ་མུ་མཐུད་ནས་ཐུགས་མཉེས་གནང་ཡ་ཆེད་དུ་འདུག་ད་གོང་ས་མཆོག་བཀའ་སློབ་ནང་ལ་ག་དུས་ནས་འདུག་ཅིག་ད་གཞོན་སྐྱེས་འདི་ཚོ་ང་ཚོ་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་རེད། ག་དུས་ནས་བཀའ་སློབ་ཡང་དང་ཡང་དུ་ཕེབས་ཀྱི་ཡོད་རེད། དེ་འདྲས་ཡོད་དུས་ཨ་ནི་ང་རང་ངོས་ནས་འདུག་ཅིག་ད་སེམས་ནང་ལ་ཨ་ནི་ཚོར་བ་ཆེན་པོ་ཞེ་པོ་ཅིག་སླེབས་ནས་འདུག་ཅིག་ཨ་ནི་འདུག་ཅིག་ད་གོང་ས་མཆོག་གི་བཀའ་སློབ་དེ་གང་ཐུབ་ཐུབ་སོ་སོའི་སེམས་ནང་བཞག་ནས་བོད་ཀྱི་ཆོས་དང་རིག་གཞུང་འདི་ཚོ་མི་ཉམས་གོང་འཕེལ་འདི་ཚོའི་སྐོར་ལ་སློབ་སྦྱོང་བྱེད་དགོས་དང་དེ་འདྲས་ངས་གང་བྱུང་བྱེད་དགོས་བསམ་དེ་འདྲས་ཅིག་ངས་དམ་བཅའ་བཞག་པ་ཡིན། ལགས་སོ། འཇམ་དབྱངས་སྒྲོལ་མ་ལགས། འཇམ་དབྱངས་སྒྲོལ་མ་ལགས་ཀྱིས་གོང་དེ་འདྲ་ཞིག་གསུངས་སོང་། ད་འཇམ་དབྱངས་སྒྲོལ་མ་ལགས་ལས་ལྷག་པའི་ད་སྙན་ངག་འབྲི་མཁན་མང་པོ་ཡོད་རེད་ཟེར་བ། ད་ཁོ་རང་སྤྱིར་བཏང་ནས་ད་ཚད་དང་ལྡན་པའི་ད་སྙན་ངག་པ་ཆགས་བསྡད་ཀྱི་ཡོད་རེད་པ། ད་ཡིན་པས་ནས། ཁོ་རང་ཚོ་ནས་ཐོག་མར་འགོ་འཛུགས་དུས་ཙམ་པ་ལ་འཇམ་དབྱངས་སྒྲོལ་མ་ནང་བཞིན་བྱས་ནས་ཡང་སོ་སོའི་དཔེར་ན་ཅིག་ཉིན་རེ་ཡང་ཅིག་སྙན་ངག་སོ་སོའི་ངོས་ནས་ཐུང་ཐུང་དེ་འདྲས་བྲིས་བྱས་ཡང་མི་གཞན་ལ་བཅོས་བྱས་ཡ་ཕུལ། སོ་སོ་རིམ་པས་ད་འབད་བརྩོན་བྱས་བྱས་ད་དངོས་གནས་བར་སྙན་ངག་པ་ཚད་ལྡན་ཆགས་ཡོང་གི་ཡོད་རེད་པ། ད་ཐོག་མར་སྙན་ངག་པ་ཅིག་ཆགས་ཡ་གི་འགོ་བཙུགས་ཡ་གི་བསམ་བློ་ཅིག་ཡོད་པ་ཡིན་ན་རེད་པ། ད་ང་ཚོ་བོད་ཀྱི་སྐད་ཡིག་གི་རྨང་གཞི་དེ་ག་འདྲ་རེ་ཞིག་དགོས་སྐོར་བསམ་གྱི་འདུག། ལགས་རེད། ད་ སྤྱིར་བཏང་ནས་སྐད་ཡིག་སྙན་ངག་དེ་བོད་ཀྱི་རིག་གནས་བཅུ་ནང་གཅིག་ཆགས་བསྡད་ཡོད་རེད། སྙན་ངག་དེ་སྤྱིར་བཏང་སྙན་ངག་ལབ་དེ་མི་རིགས་འདྲ་མི་འདྲ་གི་ད་ངོས་འཛིན་སྟངས་མ་འདྲ་མ་འདྲ་ཡོད་རེད། ཁ་ཤས་ཀྱི་བཤད་སྲོལ་ལ་ད་སྐད་ཆ་སྙན་པོ་ཅིག་གིས་མར་བཤད་པ་ཡིན་ན་ནི་སྙན་ངག་ལབ་ཀྱི་རེད་ལབ་དེ་འདྲས་རེད་ཟེར། ད་ངའི་ངོས་ནས་སྙན་ངག་ལབ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ལབ་ན་སོ་སོ་གི་དགའ་སྡུག་གི་ཚོར་བ་ཡོད་ར་མཚོན་པའི་ངག་ཅིག་ལ་ནི་ངས་སྙན་ངག་ལབ་ནས་གོ་གི་ཡོད་ར། ད་དེ་ཅིག་ད། དེ་འདྲ་ཡིན་དུས་ཅིག་ད་ང་རང་གི་སྙན་ངག་ལབ་དེ་དུས་ཅིག་ད་སྐད་ཆ་སྙན་པོ་གཅིག་པོ་ལ་ངས་གོ་གི་མེད་ར། སྙན་ངག་ལབ་དེ་ཚོར་བ་ཡི་རི་མོ་ནང་བཞིན་རེད། མི་ཁ་ཤས་ཚོར་བ་དེ་མར་རི་མོ་གི་ཐོག་ནས་མར་སྟོན་གྱི་ཡོད་རེད། མི་ཁ་ཤས་ཀྱི་ཚོར་བ་དེ་ད་རོལ་དབྱངས་དང་སྒྱུ་རྩལ་གྱི་ཐོག་ནས་མར་སྟོན་གྱི་ཡོད་རེད། ཁ་ཤས་དུས་ཅིག་ད་སྙན་ངག་མར་བྲིས་ནས་མར་སྟོན་གྱི་ཡོད་ཙང་ཨ་ནི་དེ་འདྲ་ཡོད་དུས། ཐོག་མ་ད་དུས་ཅིག་གཙོ་བོ་རོ་དེ་ངེད་ཀྱི་རྨང་གཞི་གཙོ་བོ་རོ་ད་སོ་སོ་དང་པོ་དེ་ད་སོ་སོ་ཡི་དགའ་སྡུག་གི་ཚོར་སྣང་དེ་མར་སྟོན་ཐུབ་ཡ་དང་ཚོར་བ་དངོས་གནས་དེ་ངོས་འཛིན་ཐུབ་ཡ་དེ་དཔེ་གལ་ཆེན་པོ་མཐོང་། སོ་སོ་གི་ཚོར་བ་དེ་ག་ཚོད་དེ་གམ་ཙམ་གྱི་དངོས་གནས་དེ་ངོས་འཛིན་ཐུབ་པ་ཡིན་ན་དེ་གམ་ཙམ་གྱི་སྙན་ངག་ཡག་པ་དང་དབྱིངས་ཅན་ཡོང་གི་རེད། དེ་གི་དེ་ར་སྙན་ཆ་དང་ག་རེ་ཡིན་ན་ཡག་ག་ཡོང་གི་རེད། གཉིས་པ་དེ་ལ་ད་སྙན་ངག་ལབ་དེ་ད་མར་ཡིག་ཐོག་ལ་བཀོད་ཡོད་དུས་སྐད་ཡིག་གི་རྨང་གཞི་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་སྐད་ཡིག་ཡར་རྒྱས་བཏང་ཡ་ལ་ད་མཁས་པ་འདྲ་མི་འདྲ་གི་དེབ་ཀློག་ཡ་དང་སྙན་ངག་སོ་སོ་ག་རེ་ལ་བརྗོད་གཞི་ག་རེ་ལ་ཁྱོད་རང་དགའ་བོ་ཡོད་དེ་ལ་དེབ་མང་ང་ཀློག་ཡ་དང་དཔེ་བཞག་ན་ང་རང་འདྲ་ཆ་བཞག་ན་ད་འདུག་ཅིག་ད་བ་རི་འཇིགས་མེད་ཆོས་ཀྱི་དབང་པོས་བརྩམས་པའི་ད་གཏམ་པད་མ་ཚལ་གྱི་ཟློས་གར་གྱི་དཔེ་དེབ་ཀྱི་བརྒྱུད་ནས་ད་སེམས་འགུལ་ཐེབས་པ་རེད་བ། དེ་ག་ནང་བཞིན་ཨ་ནི་ངས་ཨ་འདྲ་འདྲ་བོ་བྱས་ནས་དེབ་ཀློག་ཉན་ད་ཀློག་བྲིས་ཉན་ད་དེ་གསུམ་གལ་ཆེ་ཤོས་རུ་ཆགས་ཀྱི་འདུག་ར། དེ་འདྲ་ཀློག་ཡ་བྲིས་ཡ་ཉན་གསུམ་དེ་ད་ཁ་ལག་བ་ད་གཞི་རྩ་རུ་མཐོང་གི་འདུག་ངས། རྨང་གཞི་གི་གཙོ་བོ་འགྲོ་ད་འདི་རེད་བསམ་གྱི་འདུག་རོ། ལགས་སོ་འཇམ་དབྱངས་སྒྲོལ་མ་ལགས། ད་ཁྱེད་རང་གིས་ད་ཅིག་ག་སྙན་ངག་གི་དུས་དེབ་གཉིས་བཏོན་གནང་འདུག་བ། ཨ་ནི་ད་དེ་ནང་ལོགས་ནས་ཨ་ནི་ཁྱེད་རང་གི་སྙན་ངག་ག་གི་ལ་ད་བོད་མི་ཚོས་དགའ་ཤོས་གནང་གི་འདུག་ལགས། སྙན་ངག་དེབ་གསུམ་ནང་ནས་དང་པོ་དེ་ལ་སྤྱིར་བཏང་ནས་དང་པོ་བཏོན་རྒྱུ་ད་དཔེ་ག་ལ་བ་ད་ང་རང་ལོ་18་རེད་བ། དེ་དུས་ལོ་18་ཡིན་དུས་ཨ་ནི་མི་མང་པོ་ཞིག་གིས་དགའ་བོ་གནང་སོང་ར། ཨ་ནི་ཁ་ཤས་ཀྱིས་སྙིང་རྗེ་ད་འདུག་ཅིག་སོ་སོ་སེམས་ཤུགས་འཕར་ཡ་ཅིག་ཉོས་ཤག་དེ་འདྲས་འདྲ་བོ་བྱུང་སོང་ར། ཨ་ནི་ང་ལ་དེ་འདྲའི་སྙན་ངག་དེབ་འདི་ཨ་ནི་བཏོན་ནས་ཡག་པོ་རེད་ཨ་ནི་སེམས་འགུལ་བཏང་མཁན་མང་པོ་བྱུང་སོང་ཡ། དེ་ཚང་མ་ལ་ངས་ད་རིང་བརྙན་འཕྲིན་འདིའི་བརྒྱུད་ནས་ངེད་ཀྱིས་ད་ད་ལྟ་བར་དུ་ང་ལ་ཨ་ནི་ངེད་ཀྱི་དེབ་ཀློག་མཁན་རེད། རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་ཐུགས་རྗེ་གནང་ཞུ་འདོད་བྱུང་སོང་། འདི་དང་མཉམ་དུ་རེད། ད་དེ་སོ་སོ་འདུག་སྙན་ངག་བོད་ཀྱི་སྐད་ཡིག་ཐོག་ལ་ཨ་ནི་སྙན་ངག་བཏོན་དུས་ཨ་ནི་བོད་མི་འདི་ཚོས་རྒྱབ་སྐྱོར་གནང་དུས་ང་རང་དངོས་གནས་ཁོ་རང་སེམས་ལ་དགའ་བོ་ཞེ་དྲག་བྱུང་སོང་། ཨ་ནི་རྣམ་པ་ཚོ་གིས་ད་རྒྱབ་སྐྱོར་གནང་བ་བརྟེན་ནས་ད་ང་རང་དེབ་དང་པོ་གཉིས་པ་གསུམ་པ་ལ་ནི་མུ་མཐུད་ནས་བཏོན་ཐུབ་ར། ཨ་ནི་དེབ་མཐའ་མ་དེ་ད་འདུག་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་113་བཞུགས་ཡས་ཀྱི་རྟེན་འབྲེལ་མཚོན་བྱེད་ཚུལ་དུ་ངེད་ཀྱིས་བཀའ་ལུང་113་བོད་ཡིག་ནས་དབྱིན་ཡིག་ནས་དགོངས་དག་དབྱིན་ཡིག་ནས་བོད་ཡིག་ནང་ལ་བསྒྱུར་ཡོད། དེ་འདྲ་ཡིན་དུས་ཨ་ནི་འདི་ངེད་ཀྱིས་ང་རང་འདི་རྩ་ཆེན་པོ་ཞེ་དྲག་མཐོང་གི་འདུག་གང་ཡིན་ཟེར་ན་གོང་ས་མཆོག་ཏུ་ཆ་བཞག་ན་ང་ཚོ་གི་ད་བླ་ན་མེད་པའི་དབུ་ཁྲིད་རེད། ད་ང་རང་ཚོ་གི་ཡོད་ན་མེད་ན་ཡིན་དུས་སོ་སོ་གིས་ད་འདི་འདྲ་ཅིག་བསྒྱུར་ཐུབ་ན་སོ་སོ་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ་ཞིག་ཡིན་འདུག་ལགས་སོ། འཇམ་དབྱངས་སྒྲོལ་མ་ལགས། ད་དེ་སྔོན་བོད་རིགས་ཤིག་གིས་ད་ཚིགས་བཅད་དེ་འདྲས་ཤིག་བྲིས་གནང་ཤག་རོ། འདི་ངས་བློ་འཛིན་བྱས་པ་ཡིན། ཨ་ནི་བོད་སྐད་ནི་ངའི་ཕ་སྐད་དང་མ་སྐད་ཡིན་ལ། བོད་ཡིག་ནི་ངའི་ཚེ་སྲོག་དྭངས་མ་ཡིན་པས། བོད་སྐད་དང་བོད་ཡིག་ལ་བཅངས་པའི་བརྩེ་དུང་ལ་ནམ་ཡང་ཉམས་པ་མེད་པ་ནི་ངའི་མི་ཚེའི་ལོ་རྒྱུས་ཨང་དང་པོ་ཡིན། རོ། ད་སྤྱིར་བཏང་ནས་བོད་པ་ཞིག་ཡིན་པའི་ཆ་ནས་དུས་རྒྱུན་ང་རང་ཚོ་གིས་ག་རེ་ཞུ་བསྡད་ཀྱི་ཡོད་རེད་ཟེར་བ་ཡིན་ན། རོ། ཨ་ནི་བོད་སྐད་དང་བོད་ཡིག་དེ་ནི་ང་རང་ཚོ་མི་རིགས་ཀྱི་ད་སྲོག་རྩ་རེད། རོ། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་བོད་མི་ཚོའི་ངོས་ནས་ད་ང་རང་ཚོའི་གི་སྲོག་རྩ་འདི་དཔེར་ན་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན་ཨ་ནི་འགན་ག་འདྲ་རོ་ཞིག་འཁྱེར་དགོས་རེད་བསམ་གྱི་འདུག་ལགས་སོ་ལགས། ད་ཁྱེད་རང་ལ་ལབ་པ་ནང་བཞིན་བདེན་པ་རེད། ད་ང་རང་ཚོའི་གི་བོད་ཀྱི་རིག་གཞུང་དེ་ད་ང་རང་ཚོའི་གི་འཐབ་རྩོད་ཀྱི་ངོ་བོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་བོད་ཀྱི་གཞོན་སྐྱེས་ད་ང་དང་ང་འདྲ་བའི་ས་ཆ་ག་བ་ཡོད་ན་རེད། རྒྱ་གར་ཨ་རི་ག་བ་ཡོད་ན་ཡིན་ད་འདུག་ཅིག་ང་རང་ཚོ་ཕ་མེས་ཡང་མེས་སྤོ་སྤོ་རྨོ་རྨོ་ཚང་མ་འདུག་ཅིག་ད་བོད་ནས་སླེབས་རྒྱུ་ཡིན་ཙང་ཨ་ནི་ང་རང་ཚོ་གི་འདུག་ཅིག་ད་ད་ག་ཅིག་འདི་དེ་ལ་གཏན་འཇགས་དེ་ག་སླེབས་མ་རེད་བ། ད་རྒྱ་མི་གི་དངོས་གནས་ཁོ་རང་ཧམ་པ་དང་བཙན་བྱོལ་བྱས་ནས་མར་ཕུད་བཞག་རྒྱུ་ཅིག་ཡིན་དུས། ཨ་ནི་ང་རང་ཚོ་དེ་ལ་ད་གཏན་འཇགས་བསྡད་ནས་སྐྱིད་པོ་བྱས་བསྡད་བསམ་བློ་རྩ་བ་ནས་བཏང་ཡོད་མ་རེད་དྲན་གྱི་འདུག་ར། གང་ཡིན་ཟེར་ན་ད་ང་རང་ཚོ་གི་འཐབ་རྩོད་ཀྱི་འགན་ཞིག་ཡོད་དུས་ང་རང་ཚོ་བོད་ལ་ཕར་ལོག་དགོས་རེད་བ། དེ་འདྲ་ཡོད་དུས་དེ་སོང་ཙང་ང་རང་ཚོ་འཐབ་རྩོད་ཀྱི་འགན་ཡོད་དྲན་ནས་འདུག་ཅིག་བསམ་དགོས་གལ་ཆེན་པོ་འདུག་ར། ད་ང་རང་ཚོ་རྒྱ་གར་ནང་ལོགས་ལ་འདུག་ཅིག་ད་འཐབ་རྩོད་འདི་བརྟན་པོ་གནས་དང་མ་གནས་ལ་དེ་རིག་གཞུང་ལ་རག་ལས་རེད་བ། ད་རིག་གཞུང་ཡག་པོ་རྒྱུན་འཛིན་མ་བྱས་པ་ཡིན་ན་ང་རང་ཚོའི་འཐབ་རྩོད་ཀྱི་འགན་འདི་བརླག་འགྲོ་གི་ཡོད་རེད། ད་ང་རང་ཚོའི་རྒྱ་གར་ནང་ལ་ཡོད་དུས་ད་དཀའ་ལས་ཆེ་ཤོས་དེ་ག་རེ་བྱེད་ཀྱི་ཡོད་ལབ་ན། དུ་ཅིག་ཉི་མ་རྟག་པར་བོད་ཆས་གྱོན་ཡ་དང་བོད་ཟས་ཟ་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། རིག་གཞུང་ཚང་མ་རྒྱུན་འཛིན་མཉམ་དུ་བྱས་དཔེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད། ག་ལ་མི་ལུང་པ་ལ་ཡོད་ར་ང་ཚོ། དེ་འདྲ་ཡིན་དུས་ད་རིག་གཞུང་ནང་ནས་གཙོ་ཆེ་ཤོས་དེ་སྐད་ཡིག་ཆགས་བསྡད་ཡོད་ར། སྐད་ཡིག་དེ་ང་རང་ཚོས་རྒྱུན་འཛིན་བྱེད་དགོས་རེད། རྩ་ ད་ཨང་ཀི་དང་པོ་ལ་ཡོད་རེད། ད་ང་རང་ཚོའི་གི་གཙོ་བོ་དུ་གཞི་རྩ་གཙོ་བོ་དུ་ཆགས་ཀྱི་ཡོད་རེད་ར། ད་ང་རང་ཚོའི་བོད་པ་ས་ཆ་ག་བ་ཡིན་ཕྱིན་པ་ཡིན་ན་ལས་ཀ་ག་རེ་བྱེད་ཀྱི་ཡོད་ན་རེད་ར། སུ་སྐད་ཡིག་དེ་ཐག་ཐག་ཐག་མ་བརྗེད་པ་བྱས་ནས་མར་བཤད་ཐུབ་ན་སྤོབས་པ་བྱེད་དགོས་རོ། ཁ་དེང་སང་དུས་ཚོད་ལ་ད་དུ་ཨིན་ཇི་ཅིག་བཤད་ཡོང་ན་ཚུལ་ཅིག་སྤོབས་པ་བྱེད་ཀྱི་འདུག་རོ། ཡིན་ནའི་ད་འདི་ད་ཡག་པོ་དཔེ་རེད། ཡིན་ནའི་སོ་སོ་བོད་སྐད་དེ་བརྗེད་པ་ཡིན་ན་ངེད་ཀྱིས་དཀའ་ལས་ཁག་པོ་མཐོང་གི་འདུག་ད་ཐབས་སྐྱོ་པོ་ལབ་ན་རེད། ད་སོ་སོ་ངོ་ཚ་བོ་འདྲ་མཐོང་གི་རོ། དེ་འདྲ་ཡོད་དུས། སོ་སོ་བོད་པའི་བོད་སྐད་དེ་བཤད་ན་དངོས་གནས་སྤོབས་པ་དངོས་གནས་བྱེད་དགོས་དེ་མཐོང་གི་འདུག་ཨ་ནི་ང་རང་ཚོ་གི་བོད་པའི་གཞོན་སྐྱེས་ཀྱི་ཐོག་ནས་འགན་གཙོ་བོ་དེ་སོ་སོ་བོད་པ་ཡིན། བོད་པ་སྤོབས་པ་ཡོད་ལབ་ནས་བྱས། ཨ་ནི་སོ་སོ་གི་འཐབ་རྩོད་དེ་མ་བརྗེད་བྱས། ཨ་ནི་དེ་ག་ནང་བཞིན་བོད་ཡིག་ཐོག་ལ་སློབ་སྦྱོང་བྱས་བྱས། ཨ་ནི་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་ཀྱི་རེད། ད་འདུག་ཅིག་རྒྱ་མི་གིས་ག་དུས་ཡིན་ན་ང་རང་ཚོ་གི་བོད་དང་ཆོས་ཀྱི་བོད་ཀྱི་ཆོས་དང་རིག་གཞུང་འདི་ཚོ་རྩ་མེད་བཟོ་ཡ་གི་ཐབས་ཤེས་ཉི་མ་རྟག་པར་བཏང་གི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་གི་ད་འདི་ལ་ལྡོག་ཕྱོགས་བྱས་ནས་གཞོན་སྐྱེས་འདི་ཚོ་ཡིས་འདི་ལ་སློབ་སྦྱོང་བྱས་དང་། འདི་ག་ནང་བཞིན་ཨ་ནི་ཕར་ཁ་གཏད་བཅག་བྱེད་དུས་སློབ་སྦྱོང་བྱས། སོ་སོ་གི་རིག་གཞུང་ལ་སློབ་སྦྱོང་བྱས། རིག་གཞུང་ཕྱུག་བཏང་འདི་ང་ཚོ་ཁ་གཏད་བཅག་གི་ལས་འགན་གཙོ་བོ་འདི་མཐོང་གི་འདུག་ལགས་སོ། འཇམ་དབྱངས་སྒྲོལ་མ་ལགས། ད་ཁྱེད་རང་གཞོན་སྐྱེས་ཤིག་ཡིན་པའི་ཆ་ནས་བོད་རིགས་གཞོན་སྐྱེས་ཚོ་ལ་ཡང་བོད་ཀྱི་རིག་གཞུང་རེད། ད་ནང་བཞིན་གྱི་ད་སྐད་ཡིག་མི་ཉམས་རྒྱུན་འཛིན་ཆེད་དུ་དམིགས་བསལ་གྱི་འབོད་སྐུལ་རེད། ད་ནང་བཞིན་གྱི་ཡང་རེ་བ་འདྲ་ག་རེ་ཡོད་ན། ལགས་སོ་ལགས། ད་ང་རང་ཚོ་སྐད་ཡིག་དེ་མི་རིགས་ཀྱི་སྲོག་རྩ་ཆགས་ཀྱི་ཡོད་རེད། ཨ་ནི་རིག་གཞུང་གི་ལྡེ་མིག་ཆགས་ཀྱི་ཡོད་རེད། ངས་ག་དུས་ཡིན་ན་ལབ་ཀྱི་ཡོད། བགྲོ་གླེང་དང་སྐབས་སུ་ད་ང་ཚོ་སྐད་ཡིག་དེ་རིག་གཞུང་གི་ལྡེ་མིག་ཆགས་ཀྱི་ཡོད་རེད། ལྡེ་མིག་དེ་བརླག་པ་ཡིན་ན་ང་རང་ཚོ་ནང་ལོགས་འཛུལ་ཐུབ་ཀྱི་མ་རེད། དེ་འདྲ་ནང་བཞིན་སྐད་ཡིག་དེ་མ་ཤེས་པ་ཡིན་ན་ང་རང་ཚོ་རིག་གཞུང་དེ་ག་ཚོད་ཕྱུག་པོ་ཡོད་དང་ག་ཚོད་དེ་འདྲའི་རྒྱ་ཆེན་པོ་ཡོད་ཧ་གོ་གི་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་པ་ཅིག་རེད། སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་སྐད་ཡིག་སྦྱང་ལ་སོ་སོ་འགན་ཡོད་དྲན་དགོས་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ར། ད་དེ་འདྲ་ཡིན་དུས་ད་དུ་ཅིག་ད་སྐད་ཡིག་དེ་ག་ལབ་དགོས་རེད། ད་དེ་ང་རང་ཚོའི་གི་མི་རིགས་ཀྱི་སྲོག་རྩ་ཡིན་དུས་ད་འདི་ལ་ང་རང་ཚོས་ཀྱི་སློབ་སྦྱོང་བྱེད་དགོས་དང་རྩ་ཆེན་པོ་བརྩི་དགོས་དེ་དཔེ་གལ་ཆེན་པོ་འདུག་ར། གཙོ་བོ་དེ་རྩ་ཆེན་པོ་བརྩི་དགོས་ཅིག་བྱས། འདི་ལ་སློབ་སྦྱོང་བྱེད་དགོས་བྱས། འདི་ལ་རིག་གཞུང་དེ་ཕྱུག་པོ་ཡོད་དུས་ང་རང་ཚོས་ཀྱི་ཆོས་དང་འདི་ག་ནང་བཞིན་རིག་གནས་10་དེ་ཚོ་ལ་སློབ་སྦྱོང་བྱེད་དགོས་དེ་ངས་གནད་འགག་ཆེན་པོ་ཞེ་དྲག་མཐོང་གི་འདུག་ར། འདི་དང་མཉམ་དུ་ད་ང་ཚོ་གི་ད་ལྟ་དུ་ཞིག་བོད་ཀྱི་གཏམ་དཔེ་རེད། ཨ་ནི་སྙན་ངག་རེད། ཨ་ནི་འདི་ག་ནང་བཞིན་ཟློས་གར་རེད། ཚང་མ་འདི་འདྲའི་སྐོར་ལ་ཚང་མ་སྦྱང་མ་ཐུབ་ན་གཙོ་བོ་རུ་ད་སོ་སོ་སྐད་ཡིག་ལ་བོད་ཡིག་ཀློག་ཡ་དང་སོ་སོ་མཐོ་སློབ་རྒྱ་གར་བོད་པ་མཐོ་སློབ་ལ་ཡོད་པའི་བོད་པ་གཞོན་སྐྱེས་མཐོ་སློབ་ཡོད་པ་དེ་ཚོས་ད་དུ་ཅིག་བོད་སྐད་དེ་ཚོ་མ་བརྗེད་བྱས་དང་འདི་ག་ནང་བཞིན་ཨ་ནི་བོད་ཡིག་ལ་དུས་ཚོད་བཏོན་ནས་སློབ་སྦྱོང་བྱས་དང་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ར། ད་གཙོ་བོ་དེ་ང་རང་ཚོའི་གི་བོད་ཡིག་འདི་ར་རྩ་ཆེན་པོ་བརྩིས་ཏེ་ངས་གནད་འགག་ཆེ་ཤོས་དེ་མཐོང་གི་འདུག་ར། དེ་འདྲ་ཡོད་དུས་ང་རང་ཚོ་བོད་ཀྱི་གཏམ་དཔེ་ནང་ལ་ནོར་བུ་སོ་སོ་ལ་ཡོད་དུས་ནི་ནོར་ཉམས་གཅོད་དགོས་རེད་ལབ་པ་ནང་བཞིན་ད་འདུག་ཅིག་ད་བོད་སྐད་འདི་ནོར་ཉམས་གཅོད་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ཕྱི་རྒྱལ་ཁབ་ཏུ་ཆ་བཞག་ན་འདུག་ཅིག་བོད་ཡིག་སྦྱང་ག་སླེབས་ཀྱི་ཡོད་ར། ད་དེ་ལ་ག་ཚོད་ན་ཁོ་རང་ཚོ་ད་འདུག་ཅིག་རྩ་ཆེན་པོ་མཐོང་ཙང་སླེབས་ཀྱི་ཡོད་རེད་མ་གཏོགས་ད་ག་སླེབས་ཀྱི་ཡོད་མ་རེད། དེ་འདྲ་ཡོད་དུས་ང་རང་ཚོ་གི་འདི་བོད་ཡིག་འདི་དང་ཆོས་དང་རིག་གཞུང་འདི་ནོར་བུ་རུ་རྩ་ཆེན་པོ་བརྩི་གི་འདུག་ལབ་ནས་ངས་འདི་བྱུང་དུས་བྱུང་སོང་། དེ་འདྲ་ཡིན་དུས་ངེད་ཀྱི་རེ་སྐུལ་ལ་འདུག་ཅིག་ད་ཚང་མ་ཨ་ནི་བོད་སྐད་དང་ད་ང་རང་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་འདི་ཚོ་མ་བརྗེད་པ་བྱེད་ར། ཉམས་པ་སླར་གསོ་བྱེད་ཡ་གི་སོ་སོ་མི་ཚང་མ་ལ་འགན་རེ་རེ་རེ་ཡོད་དུས་འགན་རེ་རེ་འགན་འཁྱེར་ནས་སོ་སོ་ད་བོད་པ་ཅིག་ཡིན་པའི་ཆ་ནས་ངེད་ཀྱི་བོད་སྐད་དེ་མ་ཤེས་ན་ངེད་ཀྱི་ད་ག་ལབ་ར། བོད་པ་ཅིག་ཡིན་པའི་ཆ་ནས་བརྗེད་འགྲོ་གི་ཡོད་དེ། ངེད་ཀྱི་ག་ལབ་ར་བོད་སྐད་ཡིན་གཅིག་མིན་ཤེས་དགོས་ཡོད་བསམ། ངེད་ཀྱི་ད་ལས་འགན་ཅིག་ཡིན། གཞི་རྩ་གི་ལས་འགན་ཅིག་ཡིན་བསམ་ག་དུས་ན་དྲན་དགོས་ད། འདུག་མཉམ་དུ་ཨ་ནི་ག་དུས་ན་གི་བོད་ཀྱི་སྐད་ཡིག་ཐོག་ལ་དེ་སློབ་སྦྱོང་བྱེད་དགོས་འདི་ངེད་ཀྱི་གནད་འགག་ཆེ་ཤོས་རེད་འདི་ལབ་ན་རེད། ད་རེ་སྐུལ་ཆེ་ཤོས་དེ་སོ་སོ་སློབ་སྦྱོང་བྱེད་རོགས་གནང་། བོད་སྐད་རྒྱག་རོགས་གནང་། བོད་སྐད་སྦྱང་རོགས་གནང་ར། བོད་སྐད་སྦྱང་བ་ཡིན་ན་ཤེས་རོགས། ཤེས་ན་ཨ་ནི་སོ་སོ་གི་རིག་གཞུང་དང་ཨ་ནི་ཆོས་དང་རིག་གཞུང་དེ་ཚོ་ལ་སློབ་སྦྱོང་བྱེད་ཐུབ་རོགས། དེ་འདྲ་ཡོད་དུས་ནང་ལོགས་འཛུལ་ཐུབ་རོགས། ནང་ལོགས་འཛུལ་ཐུབ་དུས་ནི་དཔེ་སྙིང་རྗེ་མོ་ཡོད་ར། ད་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་གཏམ་དཔེ་དང་འདྲ་མི་འདྲ་ཡོད་དུས་དཔེ་སྙིང་རྗེ་མོ་ཡོད་དུས་ཨ་ནི་སྙིང་རྗེ་མོ་མཐོང་དུས་སོ་སོ་ཡིན་ན་སེམས་པ་སྐྱིད་པོ་ཡོད་རེད། ཨ་ནི་དངོས་གནས་ཁོ་ར་ད་བོད་ཡིག་གི་དེབ་ཀློག་པ་དང་ང་རང་ཚོ་གི་མཁས་པ་གི་དེབ་དེ་ཚོ་ཀློག་པའི་སྐབས་དངོས་གནས་ཁོ་ར་སོ་སོ་ལ་སེམས་འགུལ་དང་ཚོར་བ་གསར་བ་ལ་ད་བསམ་བློ་གསར་བ་ཅིག་སླེབས་ཀྱི་རེད། ཏན་ཏན་ངས་སླེབས་ཀྱི་རེད་དྲན་གྱི་འདུག་ར། ད་ནང་ལོགས་ཅིག་འཛུལ་དང་ལབ་ཡིན་ར། ད་ངེད་ཀྱི་རེ་བ་གཙོ་བོ་འདྲ་གང་ཡིན་ན་ནི་སོ་སོ་བོད་ཀྱི་སྐད་ཡིག་དེ་སྦྱངས་ནས་བོད་ཀྱི་རིག་གཞུང་ནང་འཛུལ་དང་གཞི་ནས་ཁྱེད་རང་ཚོ་གི་ད་འདུག་ཅིག་ང་དང་ང་ཚོ་གཞོན་སྐྱེས་མང་པོ་ཚང་མ་མཐོང་གི་རེད་ད། ང་རང་ཚོའི་བོད་ཀྱི་རིག་གཞུང་འདི་ག་ཚོད་ཀྱི་ཕྱུག་པོ་ཡིན་པ་རྩ་ཆེན་པོ་ཡིན་པ་ཧ་གོ་ན་ནི་འདུག་དངོས་གནས་ཁོ་རང་ནི་ང་རང་ཚོ་བོད་པ་ཡིན་པའི་སྤོབས་པ་དང་དེ་ལས་འགན་གཙོ་བོ་འདྲ་དེ་རེད། འདི་ངས་འབོད་སྐུལ་ཡིན། ལགས་སོ། འཇམ་དབྱངས་སྒྲོལ་མ་ལགས། ད་དེ་རིང་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་ཨ་ནི་ཁྱེད་རང་གི་ངོས་ནས་ད་ད་བར་དུ་སྙན་ངག་གི་དུས་དེབ་ག་ཚོད་བརྩམས་ཡོད་པས་དང་། ད་ག་ནང་བཞིན་གྱི་ད་སྙན་ངག་ལ་དབྱིངས་བྱུང་ཚུལ་རེད། ད་ག་ནང་བཞིན་གྱི་ཡང་བོད་རིགས་གཞོན་སྐྱེས་ཚོ་ལ་ཡང་ སྙན་ངག་རེད། ད་ནང་བཞིན་གྱི་ང་རང་ཚོ་བོད་ཀྱི་སྐད་ཡིག་དེ་ཚོ་ལ་ཡང་ཅིག་དོ་སྣང་བྱེད་དགོས་པའི་སྐུལ་མ་སོགས་གནང་བ་དེ་ལ་ཨ་ནི་ང་རའི་ངོས་ནས་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་ཡེ་ཤེས་ལགས། ཁྱེད་རང་ཡང་འདུག་ཅིག་ད་བོད་སྐད་ཐོག་ལ་དེ་འདྲའི་ཕྱག་ལས་གནང་དུས་ང་དཔེ་མི་སྲིད་དགའ་བོ་བྱུང་། ཐུགས་རྗེ་གནང་ཞུ་ཡ་ཡིན།